ཨོ་ཡ། ད་ད་ང་ཚོ་གཉིས་མགྲོན་ཁང་ལ་འབྱོར་སོང་། ད་དེ་རིང་གི་ཉིན་མོ་འདི་མགྲོན་ཁང་འདི་མཐའ་མ་རེད། ག་ཅི་ལབ་ན་སང་ཉིན་ནས་མེད་ལབ་སོང་བ། ཁོང་ཚོ་ཉིན་ནས་ཁོ་ན་བུ་ཀིང་བྱེད་ཚར་སོང་ལབ། ང་ཚོ་གཉིས་ཉི་མ་ཤི་བར་དུ་ཕྱིན་མེད། ག་ཅི་ལབ་ན་དེ་རྗེས་དེ་ལ་གོང་དཔེ་ཆེན་པོ་སྟོན་གྱི་འདུག་སྒོར་མོ་7000་སྟོན་གྱི་འདུག་དགོང་དག་མཚན་གཅིག་ལ་དོ། དགོང་དག་མཚན་གཅིག་ལ་སྒོར་མོ་7000་སྟོན་དུས་ནི་ང་ཚོ་ཚུར་སླེབས་རང་ནི་རུམ་ཡག་པོ་ཡོད་ན་ཀོན་ཊི་ནིའུ་བྱེད་དགོས་ལབ་པ། གཅིག་གང་ལྟར་ཁོང་ཚོ་ཀོན་ཊི་ནིའུ་བྱས་ལ་མེད་ལབ་ཟེར། རུམ་ཆ་ཚང་བུག་བྱེད་ས་སོང་ལབ། ཨ་ནི་ག་ཡོད་མ་རེད་ལེ་མ་རེད། འདི་ཡུལ་ལྗོངས་དཔེ་ཡག་པོ་འདུག་ད། ཨ་མ་དེ་རིང་ཉི་མ་ཡག་པོ་ཤར་སོང་། ཨ་མ་སྙིང་རྗེ་ན། དེ་ལ་ཅི་ཡོད་ལ་དེ་ཡ་རྫ་རན་ཕ་ནི་གླིང་སྐོར་འགྲོ་ས་དེ་རེད། ང་ཚོ་ནི་ཏོག་ཙམ་དེ་ཅེ་གླིང་སྐོར་ལ་འགྲོ་ཡ་ཡིན། ཡ་ཡ། ད་ནི་ག་ཡིན་ན། ཁ་སང་ད་ཨ་མ་མ་མ་ཉི་མ་ད་གོ་བ་ད། དེ་ནས་ཆ་ཚང་སྨུག་པ་ཡི་གཏུམ་ཞིག་སྨུག་པ་དེ་ལིབ་བྱེད་ད། ཡུལ་ལྗོངས་ཅིག་གཟིགས་དང་ཨ་མ་སྙིང་རྗེ་ན། ཁོ་སྙིང་རྗེ་གཙང་མ་ཟེར་དེ་ཞིག་ལ་ཁོ་ནི། ང་ཚོ་ཡིན་རུམ་ཚོ་དེ་རིང་རེད་ད། དེ་རིང་མཐའ་མ་རེད། དེ་རིང་དགོང་དག་འདི་མཐའ་མ། སང་ཉིན་ནས་འགྲོ་བ་རེད། ཡ་ད་ཁྱེད་རྣམ་པ་ཚོ་ཅིག་གཟིགས་དང་། འདི་ང་ཚོ་གི་མགྲོན་ཁང་གསར་པ་ལ་བསྐྱོད་དེ་རེད། ཁ་སང་མགྲོན་ཁང་འདི་སྟོང་པ་མེད་ལབ་སོང་། ཉི་མ་གཅིག་བར་དུ་མེད། འདི་རྗེས་ལ་ཏ་རིག་5 6 7་གཟའ་སྤེན་པ་ཉི་མ་འཁེལ་དུས་ཨ་ནི་རྒྱ་གར་དཔེ་མང་པོ་སླེབས་འདུག་མགྲོན་ཁང་འདི་དཔེ་རྫིག་པོ་འདུག་དེ་ལ་འདི་བཞག་ས་འདུག་ཁ་སང་མོ་ཊ་བཞག་ས་ཡོད་ཕྱིན་ཡོད། འོ་ནས་ཨ་ནི་ད་ངས་ཧ་ཅི་ན། ད་ང་ཚོ་གི་མགྲོན་ཁང་གསར་པ་སླེབས་རྒྱུ་དེ་གཙུག་ལག་ཁང་འགྲམ་འགྲམ་དེ་འདུག་ད། གློག་ཧ་ཅི་མ་བརྒྱུད་ནས་རྡ་ཤོད་འགྲོ་ས་བྱོས་ཡོ། དེ་ག་རང་ལ་འདུག་ཡོ། དཔེ་འགྲམ་ཚ་བོ་འདུག་ད། ཨེ་ཡ། འགྲམ་ཚ་བོ་ཡོད་ན་ཧ་ལས་མི་འདུག་ཡོ། དེ་མགྲོན་ཁང་དེ་འཆམ་པོ་འདུག་སྒོར་མོ་2500་རེད་ད། མགྲོན་ཁང་གཙང་མ་ཡོད་རེད་ལ་སྐད་གྲགས་དེ་ཞིག་འདུག་བ་འདུག་ད། དེ་ཁོ་དེ་ནི་ཀམ་པ་ལི་དེ་ཚོ་ནི་ཞེད་སྣང་ཚ་ཞིག་འདུག་དཀོན་མཆོག་མཁྱེན་འདུག་ཨ། ཚིག་པ་ཚུ་རི་རི་རེད། ངའི་ཤུབས་འདི་ཡོ། ཁོ་ལ་སྐུ་མཁྱེན་གསར་པ་ཞིག་སྤྲད་ད་ལ་ག་བྱེད་ད། ད་ང་ཚོ་གཉིས་ཀ་ཡོ་དྲེག་པ་ཚུ་རི་རི་འོ་ཆེ་འདི་དྲེག་པ་ཚུ་རི་རི་འོ་འདི་གྱོན་ཤག་ལམ་པ་གསར་པ་མ་གྱོན་དགོས་ལམ་པ། རྐང་པ་དང་གདོང་པ་དང་གདོང་པ། ཨ་ནི་འདི་ད་ག་ཟེར་ད་ཕ་ཡི་ཅིག་སི་ད་དཀོན་མཆོག་མཁྱེན་ད་འདི་ག་རེད་ད། ཨ་མ་མ་དེ་རིང་ཉིན་མོ་ཉིན་གང་ཆར་པ་ཡོད་རྒྱ་སོ། ཨ་མ་ཞེ་ན་2500་སྤྲད་ནས་ཨེ་འདི་རག་གི་ད། ད་སང་ཉིན་ལོག་འགྲོ་ཡ་ཡིན་ཆེ། དེ་ལ་ཅིག་སི་ད་དཀོན་མཆོག་མཁྱེན། ཨ་ནི་དེ་ཚོ་ད་འདི་རྩིག་པ་རྒྱབ་ལོགས་དེ་ཚོ་ཡོད་ས་རེད་ད། དྲི་མ་ཡོད་ཕ་ཡི་ད་ད་འདོད་དོ། དེ་སྒང་ལ་ཅིག་སི་ད་ཨ་མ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 ་ཞེ་བ་ལ་དེ་འདི་ད། ཕ་ཡི་རྩིག་པ་ཁྱོད་ཀྱི་ཕ་ཡི་ད་ད། ཞེ་ན་དཔེ་ཚ་བོ་འདུག་ད། མགྲོན་ཁང་ད་ཧ་ལས་པའི་འཆམ་པོ་འདུག་ད། པ་ལང་དེ་ལ་མི་གཉིས་ཤོང་ངས། དེ་ལ་གཅིག་ཤོང་ངས་འདི་འདུག་ད། དེ་ནས་ཆ་ཚང་ཡིན་འདི་རེད་ཤེས་ཡོ། ད་ང་ཚོ་གཉིས། ད་ལྟ་སྒམ་ནས་ཅ་ལག་ཅིག་བཏོན་མེད། དེ་ད་གདོང་པ་འཁྲུ་ཡས་འཁྲུད་ཆས་གཅིག་པུ་ཅིག་བཏོན་ནས་བཞག་ཡིན་པ་འདི་ནང་ལོགས་ནས། ཨ་ནི་འདི་ནང་ཅ་ལག་ཚང་མ་རང་འཇགས་བཞག་བཞག་ཡོ། དུག་ལོག་ད་ང་ཚོ་གཉིས་སང་ཉིན་ང་ཉལ་ཆས་གྱོན་གྱི་མེད་ལབ་པ། དེ་ག་ལ་སུ་ཝེ་ཊར་ཏོག་ཙམ་གྲང་མོ་འདུག་ད་ནི་སུ་ཝེ་ཊར་དེ་གྱོན་ཡིན་པ། ཨ་ནི་འོ་འདི་བྱས་ནས་ནི་ཉལ་ཡིན། ཁོ་ཡང་ཅིག་ཨུམ་སུ་དང་དེ་ཚོ་ཁག་པིའུ་མ་རེད་ཁྲོ་སོ་པི་ཉལ་ལ་ཡིན་པ། ཨ་ནི་དུག་ལོག་དེ་ཁ་སང་ནས་གྱོན་དེ་ད་ཚོ་བོ་རེད་ཡོ། དུག་ལོག་གསར་པ་མ་གྱོན་ནི་དགོང་དག་ཉལ་དུས་དུག་ལོག་གསར་པ་མ་གྱོན་འདི་ག་རང་གྱོན་དེ་ལས་ད། ཁྲུས་ཁང་གི་དཔེ་ཆེན་པོ་འདུག་ད། ཁྲུས་ཁང་ཧ་ལས་པའི་ཆེན་པོ་འདུག་ད། ཁ་ཆུ་ད་ཁྲུས་ཁང་ཆེན་པོ་ཡོད་ནས། དྲི་མ་ཡོད་ད་བརླག་མཁན་ཡིན་མི་འདུག་ད། ཁྲུས་ཁང་རྫིག་པོ་འགྲོ་ཞིག་ཡོད་ཁྱུས་ཤེ་ད། ཤེལ་སྒོ་འགྲོ་ཅིག་གར་ཕྱིན་ཡོད། ཆེན་པོ་དཔེ་འདུག་ད། རྫིག་པོ་འགྲོ་ཅིག་འདུག་རྫུན་མ་རེད་ཤི། ད་ཡང་མི་འདུག་ཆེ་ད་ཧ་མ་དེ་མཐོང་གི་འདུག་གཙུག་ལག་ཁང་ཐ་ཐ། གཙུག་ལག་ཁང་གི་ཀྲམ་ཀྲམ་ཡོད་ནས་ཡག་པོ་ཅི་མི་འདུག་ད། ང་ཚོ་གཉིས་སང་ཉིན་སྤོ་བ་ཡིན། གོང་ལ་ཞེ་དྲག་ཞེ་དྲག་མ་ལྟ་ད། ཉི་མ་དེ་གོང་དཔེ་ཆེན་པོ་ཡོད་ད། ཉི་མ་དེ་སྒོར་མོ་4500་རེད། སྙེ་མ་དེ་སྒོར་མོ་4500་རེད། ལུམ་གཙང་ཐག་ཆོད་ཞིག་འདུག་ཉང་རྗེ་གཙང་ང་ཅིག་འདུག་སྔས་མགོ་དེ་ཚོ་གསར་བ་གསར་བ། ཚང་མ་ཅ་ད་ཚང་མ་གསར་བ་གསར་བ། ལུམ་ལ་རློན་ཐིག་མི་འདུག་ཁྲུས་ཁང་གསང་སྤྱོད་ལ་སྒོ་བའི་ཆ་ཚང་ཐིག་འདུག་འདུག་ཨ། སི་ལམ་དང་ཚང་མ་ཐིག་འདུག་ཧྥི་རིཇ་གི་འདུག་ད། ཨ་ནི། གཞན་པ་ག་འདུག་ད་ག་རེ། ད་དེ། སྒོ་ད་ཚ་བོ་བཟོས་བསྡད་འདུག་ཨ་ནི་ཁོང་ཚོ། རྒྱ་གར་དེ་ཚོ་ནི་ཡག་ག་ཞིག་འདུག་ཉི་མ་ཉི་མ་ལ་ངའི་རུམ་གཙང་མ་བཟོ་དགོས་ཡ་ལབ་ཀྱི་འདུག་ཡོ། ཨེ་འདི་ད་མི་དགོས་ལབ་ད། ཨ་ནི་རུམ་ལ་རློན་ཐིག་དྲི་མ་ཆེ་མི་འདུག་བལ་ཀོ་ནི་འཆམ་པོ་ཅིག་འདུག་འདི་གི་ཕྱི་ལོགས་དེ་ཡུལ་ལྗོངས་ཡག་ག་ཅིག་འདུག་ད་འོ་འདི་རུམ་འདི་ད་ཤོར་ས་ད་ཡོ། ག་ཅི་ལབ་ན་རྒྱ་གར་དེ་ཚོ་བརླག་ས་འདུག་ཨ་ནི་ད་ཁོ་མཉམ་དུ་སྐད་ཆ་བཤད་བཤད་བཤད་བྱས་ཁོ་འདི་ཕེ་མི་ལི་སུ་ཝིཊ་ཅིག་ཡོད་ལབ་ས་ད་འོ་འདི་སྤྲད་དགོས་ལབ་སོ་ཡོ། ཆེན་པོ་འདུག་པར་ནང་ཕེ་མི་ལི་སུ་ཝིཊ་དེ་ཆེན་པོ་འདུག་ཞུ་འདུག་ཡོ། ད་འོ་འདི་ཉར་ར་ཡིན་པ། འོ་འདི་ལ་ཅ་ལག་ག་དེ་ཀུ་ཤུ་སྟོན་མེད་ང་ཚོ་ཡིན་ད་ཕ་ཡི་དེ་ད་གདོང་པ་འཁྲུ་ཡ་དེ་གཅིག་པུ་སྟོན་ད། ཨ་ནི་དེ་ད་འདི་ན་སྒམ་ནང་ཡོད་ཅ་ལག་དེ་རང་འཇགས་བཞག་ཡིན། ཨ་ནི་སང་ཉིན་བྲོས་འགྲོ་ཡ་ཡིན་དེ་ནི་མ། རྡ་རམ་ས་ལ་སླེབས་ར་ད་སྐྱིད་པོ་བཏང་ག་སླེབས་ར་གཅིག་སྒང་ལ་ཨ་ནི། གུང་སེང་བཏང་ག་སླེབས་དུས་ཡོད་ནི་ཨེ་འདི་བསྡད་ཐུབ་ས་མ་རེད་ཡོ། ཨ་ཡ་དཀའ་ལས་དཔེ་ཡོད་འདུག་འོ་ནི་འོ་ལ་ཨེ་འདི་བསྡད་ཐུབ་ས་མ་ཨེ་འདི་བསྡད་ན་ད་གུང་སེང་དེ་ན་ས་རེད་ཡོ་ང་ཚོ་ངི། ཡང་པེ་ཤ་ལ་ཏོག་ཅིག་ཡོ་ཨེ་འདི་འཛེམ་ན་ཡང་སོ་སོ་གཟུགས་པོ་ལ་གནོད་རྒྱག་ན་ཚ་ལ། རློན་ཐིག་ཨེ་འདི་ཁ་ར་ཨ་ནི་ཁ་ས་ཁྱོད་རང་ཡང་ཅིག་དབུགས་ལེན་དཀའ་ལས་ཁག་པོ་འདུག་ཨ་མ་དྲི་མ་ཡོད་འདུག་དཀོན་མཆོག་མཁྱེན། མི་དེ་ཚོ་ལ་ང་ཚོ་དེ་ན་ཧ་ཤི་དང་མ་ཤི་ང་ཚོ་གཉིས་ཏོག་ཅིག་པེ་ཤ་ལ་མ་འཛེམ་ནས་ནི་འདི་བྱེད་དགོས་ལ་ཡིན། ག་རེ། རུམ་དེ་གོང་ཆེན་པོ་ཡིན་ན་སྤོས་བཞག་དགོས་ལ་འབའ། ད་ནི་སང་ཉིན་སྤོས་ཡ་ཡིན་ཅ་ལག་འདི་ཚོ་ག་རེ་ཀུ་ཅི་སྟོན་མེད་ཡོ། དེ་རིང་དགོང་དག་ཉལ་གི་ལ་ཉལ་ཆས་གྱོན་ཡ་མེད་ང་སུ་ཝེ་ཊར་གྱོན་པ། སུ་ཝེ་ཊར་དེ་ཧང་གོ་ཡིན་ཅིག་གྱོན་བསྡད་དེ་ཅིག་སི་ད། གོང་ཚད་ལ་མ་ལྟ། ནམ་རྒྱུན་ནས་ང་ཚོ་གཉིས་ཁ་ས་ཁ་ལག་ཡང་ཅིག་ཟ་དུས་སྐབས་སུ་ཁ་ལག་ད་དེ་རིང་ང་ཚོ་རོགས་པ་མཉམ་དུ་ཁ་ལག་ཟ་བ་འགྲོ་འབའ་ཝེལ་ཀམ་ཁེ་ཧྥེ་ལ་ཞུ་འདུག་ད་སྣེ་ལེན་ཁང་གི་ཝ་སི་ལ་འདུག་ཁ་ལག་དཔེ་ཡག་པོ་འདུག་ཐུག་པ་ཡང་ཅིག་འཐེན་འདུག་དཔེ་ཡག་པོ་འདུག་ད། གཞན་པ་ད་ནམ་རྒྱུན་ང་ཚོ་གཉིས་ཁ་ལག་ཟ་དུས་སྐབས་སུ་སྒོར་མོ་ག་ཚོད་ཞིག་འདུག་ད། ཞོགས་ཀའི་ཁ་ལག་ཅིག་ལ་ང་700 800་ཨེ་འདྲ་འགྲོ་འདུག་ཨ་ནི་དགོང་དག་ད་1000་ཙམ་འགྲོ་འདུག་ད། ཁ་ལག་འདུག་ད་ཡག་ག་ཡག་ག་འདུག་ཚད་འདི་ཡོད་ཡོ། ད་གུང་སེང་ལི་ད་པེ་ཤ་འདུག་ད་འདི་ལ་ཞེ་དྲག་ཞེ་དྲག་མ་འཛེམ་ལ། གཏོར་དུས་གཏོར་ས་དུས་ས་མ་རེད། ནི་ཡོད་གཏོང་འདུག་མེད་གཏོང་འདུག་ཟ་མ་ཐུབ་བྱེད་ན་ཆོ་མི་འདུག་ད། ཨ་ནི་ང་ཚོ་ཡིན་ད་གཏོར་ར་དཔེ་དགའ་ཡོད་ད་ལ་ཡ། མི་ཚེ་གཅིག་ལས་མེད། ཐང་ཐང་ཡོད་དུས་ས། བཟའ་ཚང་གཉིས་འཆམ་པོ་བྱེད། སྐྱིད་པོ་བྱེད་ཡར་འཁྱམ་མར་འཁྱམ་བྱས་རེད། མ་རེད། ལགས་སོ། ད་ང་ཉལ་ཆས་འདི་ཁྱོད་མགོ་སྒང་ལ་འདི་དེ་བཏུམ། ཁྱོད་ནི་ཉལ་ཡིན། ང་ཚོ་གཉིས་ཀ་ཏོག་ཙམ་ད་ལྟ་ཆུ་ཚོད་11་ཟིན་ས་ཤེས་ཡོང་། ཏོག་ཙམ་ཨུ་ཚུགས་རྒྱབ་ད་ཉལ་ཡིན། མི་གང་ཚ་གཉིས་རེད་ཤག་ནི་སེམས་དེ་རྡ་རམ་ས་ལ་ལ་སྐྱིད་པོ་བྱེད། གཟུགས་པོ་ལྷོད་ལྷོད་བྱེད་ཉལ། ཨ་ནི་གཙུག་ལག་ཁང་སྐོར་ར་མང་པོ་རྒྱག་གནམ་གཤིས་ཡག་པོ་ཡིན་ན་གླིང་སྐོར་མང་པོ་རྒྱབ་ང་ཚོ་གཉིས་ཀ་མ་རེད། ཨ་ནི་དུ་སེ་ཁོང་ཤོག་དེ་འགྲམ་ལ་ཞུ་བ་ལ་སོ་སོ་བོ་ཅིག་ཀི་ལོ་མི་ཊར་1་ཡིན་ན་གཉིས་ཡིན་ན་རེད། ནང་ལོགས་ལ་ཞུ་བ་ཧ་གོ་གོ་དང་སེམས་པ་དཔེ་སྐྱིད་པོ་འདུག་ཡོ། སོ་སོ་གླིང་སྐོར་འགྲོ་རྒྱ་ནས་ཧུར་ཐག་ཕྱིན་ནས་རྒྱ་དང་སྨོན་ལམ་ཧུར་ཐག་ཕྱིན་ནས་བྱེད་དང་ཨ་ནི། སྐྱིད་པོ་དཔེ་འདུག་ད་ཁོང་ཚོ་མཇལ་ཁ་ཏོག་ཙམ་ལ་ན་འགྲིག་ས་རེད། དེ་ངས་དེ་ངས་ཕྱི་གུ་ཚང་མ་ལ་ཨ་ནི་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། ངེད་ཀྱི་རྡ་རམ་ས་ལ་ཨ་ནི་ཚང་མ་བརྙན་ཐུང་ག་ལེ་ག་ལེ་དཔེ་རྗེས་ལུས་ཐེབས་ཀྱི་འདུག་ལབ་འདུག་ཡོ། ཁ་ཆེན་ལ་ན་དེ་ཅི་ཤ་ནེ་ཊི་ཝརཀ་མི་འདུག་ཡོ། དཀའ་ངལ་དཔེ་འདུག་ཝའི་ཕའི་འདུག་ཡ་ད་འདུག་ད་ཁོ་བོ་བརྙན་ཐུང་ད་དེ་ནི་ཁྱོ་བོ་མི་འདུག་ཡོ། ནི། འོ་འདི་བྱས་ནས་ནི། ད་ཐུང་མི་འདུག་དུས་ཚོད་ཏག་ཏག་ལ་ཧ་ནི་ཚང་མ་སྤྲོ་བོ་བྱུང་བའི་རེ་བ་ཡོད། གཟིམ་འཇག་གནང་གོ་སང་ཉིན་མཇལ་ཡོང་། Bye bye. Good morning. ཚང་ངས་དེ་དཔེ་ཁོ་ལ་ཡོད་གོ་ཡོད་དེ། ཚང་མ་ལ་ཞོགས་པ་བདེ་ལེགས། Good morning. ད་དེ་རིང་ང་ཚོ་གཉིས་ད་ལྟ་ཞོགས་ཀའི་ཆུ་ཚོད་8་པ་རེད་ཤག་ཡོ། བདུན་དང་ཕྱེད་ཀ་ལ་ཡར་ལངས། ཨ་ནི་སྐད་ཆ་བཤད། ཨ་ནི་ང་ཚོ་གཉིས་ད་ལྟ་གཙུག་ལག་ཁང་ཆར་པ་ཏོག་ཙམ་རྒྱག་བསྡད་ཤག་ཡོ། གཙུག་ལག་ཁང་གླིང་སྐོར་ལ་འགྲོ་བཞག་ཡིན། ཨ་ནི་ག་རེ་འདི་ཕྱིན་ནས་ད་གཙུག་ལག་ཁང་སྐོར་ར་ཏོག་ཙམ་རྒྱག་ཁ་ལག་ཟ་འདི་ནས་མར་ཐོན་བཞག་ཡིན་ང་ཚོ་གཉིས་ཀ། ཨ་ཡོ་ལུམ་འདི་ད། ཀི་ཡོད་ད་ཁོང་ལ་ཤེ་ལ་ཤེ་ཏན་དེ་ད་ཉ་ང་མི་ཤེ་ན་ལེ་ཤེ། སྦེང་ལོར་སླེབས་པ་དང་ཡང་སྨན་ཁང་འགྲོ་རེ་འགྲོ་རྩིས་ཡིན་པ་འགྲོ་ན། ཡ་ཡ་ལྟོས་ངེས་རིང་ཆི་ཁུ་དེ་རིང་གི་ཉིན་མོ་ག་རེ་རེ་བྱེད་ཀྱི་ཡོད་མེད། ད་ལྟ་ཅུང་ལ་ང་འགྲོ་ཀོ་ལ་ཏོག་ཙམ་ཅིག་རྒྱག་ཁ་ལག་ཞིམ་པོ་ཅིག་ཟ། ཨ་ནི་མ་ཐོན་འགྲོ་ཡ་ཡིན། ད་ང་ཚོ་མགྲོན་ཁང་གསར་པ་འདི་ད་སླེབས་སོང་། ནང་འགྲོ་ཅ་ཏོ་ཅན་ཅིན་བསྡད་བཞག་ཁ་ཤིན་ལོག་པ། ད་མགྲོན་ཁང་གསར་པ་འདི་འདི་རེད། དཔེ་ཡག་པོ་འདུག་དྲི་མ་ཆེ་མི་འདུག་ད། ཨ་ནི་ཁོ་གཉིས་ལ་ཅ་ཏོ་སྟེང་བཞག་བཞག་བཞག་ཡོད། ཨ་ནི་ཏོག་ཙམ་ཅིག་རྙིང་པ་འདུག་ཡོད་བཀྲུས་ནས་བཞག་རྒྱུ་དེ་རེད། ཨ་ནི་ད་ལྟ་ཁོས་གསར་པ་གསར་རྐྱང་དེ་དང་ལམ་བག་ང་ཚོ། ཨ་ཡོ། འགྱིག་ཤོག་འདི་ཚོ་ནང་ནས་མ་བཏོན་ནས་གསར་པ་གསར་རྐྱང་ཐེབས་སོང་། ཨ་ནི་བཞག་ཤོག་ང་རང་ཚོ་སྒར་སྒུག་ལ་ཡིན་པ། ང་ཚོ་ངའི་མཉམ་དུ་ཕྱིན་ནས་སྒར་གྱི་ཡོད། ཉལ་ཆས་དང་གཉིད་ཤུབས། ཅ་ཏར་ཆ་ཚང་གསར་པ་ཐེབས་སོང་། ཏག་ཏག་རེད་ཤག་ད་འདི་རུ་ཉལ་ནས་སྐྱིད་པོ་རེད་ཤག་ད། ཡ་ད་གུང་སེང་ལེན་ན་ལེན་བསམ་བསམ་རེད་ཤག་ཁོང་ཚོ་ང་ཚོ་གཉིས་རུམ་རྙིང་པ་བྱོས་ལ་འོང་དེ་ཚང་མ་རྫོགས་སོང་ལབ་སོང་། ཕུལ་བུག་རེད་ལབ་སོང་། ཨ་ནི་ད་ལྟ་དེ་ཕེ་མི་ལི་སུའི་ཊི་རེད་ལབ་སོང་། ད་འོ་ནི་ཕེ་མི་ལི་སུའི་ཊི་རེད་ཤག་དེ་དེའི་ཁྲུས་ཁང་གསང་སྤྱོད་དེ་སྐུ་དང་། དེ་ལ་ཁྲུས་ཁང་གསང་སྤྱོད་ཁ་སང་ལས་དཔེ་ཆེ་འདུག་ལ། ཁ་སང་ལས་ཆེ་འདུག་ཨ་ནི་དེ་ལ་སྒོ་ཞིག་འདུག་ན་དེ་སྒོ་དེ་ཁ་ཡེ་ལོག་གོ། ཏ་རང་། དེ་ནས་སྒོ་ཅིག་འདུག་འོན་ཏེ་དེ་སྤུ་གུ་ཉལ་ས་རེད། Family suite bunk bed ལ་ཡོད། འོན་ཏེ་ཊི་ཝི་ཅིག་ཡོད་འདུག་ཨ་ནི་དེ་ནས་འདུག་སྐོར་ཡོད་ཡང་རང་ཅག་དེ་ལ་སླེབས་སོང་། ཨོ་པ་བཀྲ་ཤིས་བདེ་ལེགས། དེ་རེད་ཤག་དེ། མི་ཉལ་དགོས་ན་ཕེབས་ཤོག་པ་ལང་གཉིས་སྟོང་པ་ཡོད་དོ། གཙང་མ་གཙང་རྐྱང་ཡིན་དོ། སྙིང་རྗེ་ཞིག་ཏུ་པ་ལང་གཉིས་དེ་ཆུང་ཆུང་ཉལ་ས་རེད། ཨ་ནི་མགྲོན་ཁང་འདི་འགྲོ་ཞུ་རེད། མགྲོན་ཁང་ཡག་པོ་འདུག་ཨ་ནི་འདི་རྒྱབ་ལོགས་ལ་ཡང་བལ་ཀོ་ནི་ཡོད་ད། དེ་སྒེའུ་ཁུང་དེ་ཐང་སྤངས་སུ་མ་འདུག་ད། ཨོ་ཡ། བལ་ཀོ་ནི་སྤངས་སུ་བྱེད་འདུག་ད། དེ་ལ་ལྷོད་ལྷོད་བྱེད་ཧ་ཧོ་བྱེད་ན་ཨ་ནི་འདི་ཆོ་ཆོ་ཡང་མགྲོན་ཁང་འཆམ་པོ་བྱེད་འདུག་འོ་འདུག་སེ་རེད་ཤག་ང་ཚོ་ཁ་སང་དེ་ཡོད་དེ་ཕ་ནི་ཕ་ད་ཡུན་ཅོང་ད་ལྟ་དེ་ཡུན་ཅོང་མི་འདུག་ད་ཡོད་མ་རེད། རུམ་གཙང་མ་ཡིན་ན་འགྲིག་ས་ར། ཡུན་ཅོང་གོ་གི་མེད་ཀི་ཡ། རུམ་གཙང་མ་ཡིན་ན་འགྲིག་གི་འདུག་ཡིན་ཅེ་ཁ་རང་གཅིག་པུ་ཡིན་ཙང་ངས་བརྙན་ཐུང་བཟོས་དེ་ད། བཟོས་དེ་ཡ་ཡ་བསྟན་རེད། མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་ཞུ། སེམས་ཁྲལ་མ་གནང་གྲོགས་མོ་ལགས། ཐུགས་ལྷོད་ལྷོད་ཞུ། སེམས་དགའ་བའི་གླུ་འདི་མཉམ་དུ་ལེན། མི་ཚེ་གཅིག་ལས་མེད། སེམས་པ་སྐྱིད་པོ་ཞུ། སེམས་ཁྲལ་མ། མགྲོན་ཁང་གཙང་མ་བཟོ་དགོས་ན་དེ་ལ་ཤོག་ཚུ་མ་ལེ། ང་ཚོ་གཉིས་ག་འདྲ་ཡག་པོ་གཙང་མ་བཟོས་འདུག་ངའི་ཤུབས་དང་ཆ་ཚང་གསར་པ་གསར་རྐྱང་ཐེབས། ཡག་པོ་བྱུང་སོང་། ད་ལྷོད་ལྷོད་བྱས་བསྡད་ནས་འགྲིག་ཉིན་གནམ་གཤིས་འདི་འདུག་ཆར་པ་རང་ཡ་འདི་འདུག་ཨ་ནི་མགྲོན་ཁང་ཡག་པོ་ཅིག་མ་བླངས་ན་ཡོང་ས་མ་རེད་དོ།